ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་འགོ་འཛུགས་ཞུ་གི་ཡིན། ཐོག་མར་བརྙན་འཕྲིན་གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། བདུན་ཕྲག་འདིའི་ནང་བྱུང་བའི་གལ་ཆེའི་བོད་གནས་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པའི་གཞུང་ལས་བཤད་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཆེན་མོའི་གྲོས་གླེང་ཐོག་བཀའ་སློབ་སྩལ་གནང་མཛད་འདུག། འཇར་མན་གྱི་སྲིད་བློན་ལྕམ་ཨན་གེ་ལ་མར་ཀེལ་མཆོག་ལ་༸གོང་ས་མཆོག་དང་སྤྱི་འཐུས་ལྷན་ཚོགས་ནས་འོས་བསྡུའི་རྒྱལ་ཁ་ཐོབ་གནང་བར་འཚམས་འདྲི་གནང་འདུག། 1959འི་གོང་དབྱིན་ཇིའི་མི་རིགས་ཀྱི་བོད་པའི་གཞུང་ཞབས་དང་པོ་གནང་མཁན་རོ་བར་ཊི་ཕོར་ཌི་གི་སྐུ་ཚེའི་འཕེན་པ་རྫོགས་ཡོད་པ་སོགས་གལ་ཆེའི་བོད་གནས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བཞུགས་སྒར་དུ་ཚན་རིག་དང་ལྟ་གྲུབ་ཀུན་བཏུས་ཆེན་མོའི་གྲོས་གླེང་གནང་བའི་ནང་། འཛམ་གླིང་གི་ས་ཕྱོགས་གང་ས་ནས་ཕེབས་པའི་ནང་པའི་མཁས་པ་25ལྷག་མཉམ་ཞུགས་གནང་འདུག། ཉིན་གྲངས་འགའ་ཤས་རིང་གནང་བའི་ལྷན་ཚོགས་དེའི་སར། རྒྱ་གར་འཕགས་ཡུལ་གྱི་ནང་པའི་གཞུང་ལས་བཤད་པའི་ཚན་རིག་དང་ལྟ་གྲུབ་ཀུན་བཏུས་སམ། ཚན་རིག་དང་འབྲེལ་བའི་པོད་གཉིས་ཕྱོགས་སྒྲིག་ལེགས་གྲུབ་བྱུང་བར་༸གོང་ས་མཆོག་ཐུགས་དགྱེས་ཚོར་ཆེན་པོ་གནང་སྟེ། གྲོས་གླེང་ལྷན་ཚོགས་དབུ་འབྱེད་ཀྱི་མཛད་སྒོའི་ཐོག་བཀའ་སློབ་གནང་བའི་ནང་། ༸གོང་ས་མཆོག་གིས་འཛམ་གླིང་སྤྱི་ལ་ཕན་ཐོགས་གནང་ཐུབ་པའི་དགོངས་པ་རྒྱ་ཆེ་བཞེས་ཀྱི་ཡོད་པ་བཞིན། སངས་རྒྱས་པའི་ཆོས་ནི་དད་པ་ཁོ་ནའི་ཐོག་མ་ཕྱིན་པར། ཚན་རིག་དང་ལྟ་གྲུབ་ཀྱི་ཐོག་ནས་བརྟག་དཔྱད་བྱེད་ཡ་ཡོད་པ་དེ་གཞན་གྱིས་ཤེས་རྟོགས་ཐུབ་པ་བཟོ་རྒྱུ་དེ་གལ་ཆེ་ཡིན་པ་དང་། བཀའ་འགྱུར་དང་བསྟན་འགྱུར་གྱི་བརྗོད་བྱ་སྡེ་ཚན་གསུམ་དུ་ཕྱེ་ནས། ད་བར་ལོ་ཤས་ཀྱི་རིང་ཡུལ་གྲུ་གང་སར་ལས་དོན་གནང་གི་ཡོད་ཅེས་གསུང་གི་ཡོད་པ་ལྟར། གདན་ས་ཆེན་པོ་ཁག་གི་དགེ་བཤེས་70ལྷག་གིས་ལོ་གསུམ་རིང་དཔྱད་ཞིབ་སྐུ་ལས་བསྐྱོན་པ་དེ། ད་ལྟ་ཡིག་ཆའི་ཐོག་ནས་བསྟན་རྒྱུ་ཡོད་པ་ཞིག་ཆགས་ཡོད་པ་དེ་ཧ་ཅང་གི་དགའ་འོས་པ་ཞིག་རེད་ཅེས་བཀའ་གནང་འདུག། གོང་ཞུས་དཔེ་དེབ་ཚོགས་ཆུང་གི་ཚོགས་གཙོ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཇར་མན་གྱི་སྲིད་བློན་ལྕམ་ཨན་གེ་ལ་མར་ཀེལ་མཆོག་ལ་འོས་བསྡུའི་རྒྱལ་ཁ་ཐོབ་གནང་བར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འཕྲིན་སྩལ་གནང་མཛད་འདུག། འཚམས་འཕྲིན་བཀའ་ཡིག་དེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལྕམ་ཨན་གེ་ལ་མར་ཀེལ་མཆོག་གི་གཞི་རྩའི་ལྟ་གྲུབ་དང་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཐད་བཞེངས་ཕྱོགས་བརྟན་པོ་འཛིན་གནང་བར་རྗེས་སུ་ཡི་རངས་ཡོད་ཅེས་བཀའ་སྩལ་འདུག། ཕྱི་ལོ་2007ལོར་རྒྱ་ནག་གཞུང་གིས་སྐྱོན་བརྗོད་དང་གནོན་ཤུགས་ཆེན་པོ་སྤྲོད་མིན་ལ་མ་ལྟོས་པར། ལྕམ་ཨན་གེ་ལ་མར་ཀེལ་མཆོག་ནས་འཇར་མན་གྱི་སྲིད་བློན་ལས་ཁུངས་ཀྱི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་ཡོད་པ་རེད། ལྕམ་ཨན་གེ་ལ་མར་ཀེལ་གྱིས་དབུ་ཁྲིད་པའི་Christian Democratic Union ལ་རེས་གཟའ་ཉི་མའི་རྒྱལ་ཡོངས་འོས་བསྡུའི་སྐབས་སླར་ཡང་རྒྱལ་ཁ་ཐོབ་གནང་ཡོད་པ་དང་། ཁོང་གིས་འཇར་མན་གྱི་སྲིད་བློན་གྱི་མཚན་གནས་ཐོག་མ་དེ་2005ལོར་བཞེས་ནས། ད་ཆ་འཇར་མན་གྱི་སྲིད་བློན་གྱི་ལས་རྒྱུན་གསུམ་པ་དེ་ཐུགས་འགན་བཞེས་རྒྱུ་ཡིན་པ་རེད། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་ཀྱང་ཕྱི་ཚེས་24ཉིན་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ལྕམ་མར་ཀེལ་མཆོག་ལ་འོས་བསྡུའི་རྒྱལ་ཁ་ཐོབ་གནང་བར་འཚམས་འདྲི་ཞུས་པ་དང་སྦྲགས། བོད་དོན་ཐད་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག། ཕྱི་ཚེས་23ཉིན་སྐབས་15པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་སར་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཉེ་ཆར་ལས་བྱེད་སྡེ་ཚན་འགན་འཛིན་ཡན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་གནང་མཛད་པ་དེ་དང་འབྲེལ་བའི་གསལ་བཤད་དང་། ཡང་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོར་འབོད་སྐུལ་གནང་བའི་སྐོར། ང་ཚོའི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། སྤྱི་ཚེས་22ཀྱི་ཉི་མ་སྤྱི་འཐུས་ཚོགས་གཙོ་གཞོན་དང་སྲིད་སྐྱོང་བཅས་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་མདུན་དུ་བཅར་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོའི་ཞལ་དྲོན་པོ་ནས་དེ་སྔོན་གྱི་བཀའ་སློབ་ལ་དེ་ཙམ་དོགས་འདྲོག་བློ་འཚབ་གནང་མི་དགོས་སྐོར་བཀའ་སློབ་ལམ་སྟོན་གནང་བ་བོད་ཕྱི་ནང་གི་མི་མང་ནས་གསལ་རྟོགས་ཡོང་ཆེད། དེ་རིང་སྤྱི་ཚེས་23གྱི་གྲོས་ཚོགས་ལས་རིམ་ནང་དུ་སྤྱི་འཐུས་ཚོགས་གཙོ་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གསལ་བཤད་ཞིབ་འགྲེལ་གནང་ཡོད་ཅིང་། དེ་ཡང་ཐོག་མར་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནས་གསལ་བཤད་གནང་དོན། གྲོས་ཚོགས་བརྒྱུད་ནས་བོད་ཕྱི་ནང་གཉིས་ཀྱི་མང་ཚོགས་ལ་ཞུ་དགོས་གཙོ་བོ་དེ། རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་སོང་ཞུས་པ་ཡིན་ན། ཁྱེད་རང་ཚོ་ཐུགས་ངལ་རྩ་བ་ཉིད་ནས་གནང་མི་དགོས་ཞུས་པ་ཡིན་ན། ད་སེམས་ཁྲལ་རྩ་བ་ཉིད་ནས་གནང་མི་དགོས་ཞེས་སོགས་མ་ཞུས་པ་ཡིན་ན། ཐུགས་ངལ་རྩ་བ་ཉིད་ནས་གནང་མི་དགོས། དབུ་མའི་ལམ་གྱི་ཐོག་ནས་ཨ་ནི་བོད་ཀྱི་བདེན་མཐའ་དེ་གསལ་ནས་བོད་མི་ཚོ་གཞིས་བྱེས་མཉམ་འཛོམས་ཡོང་ཡག་གི་དུས་ཚོད་ཅིག་ཏན་ཏན་ཡོང་གི་རེད། ངས་དུས་རྒྱུན་དུ་ནས་ད་ག་རང་སྨོན་ལམ་རྒྱག་གི་ཡོད། དེ་འདྲ་ཅིག་མ་ཡོང་གི་བར་དུ་དང་། ཡང་དེ་འདྲ་ཅིག་ཡོང་བའི་སྐབས་ཀྱི་ཡོང་བའི་གི་གནས་སྟངས་ཅིག་ལ་ངའི་གི་མི་ཚེ་གི་ལོ་ཡི་གི་འདང་ངེས་ཅིག་ཡོང་གི་རེད་ཞེས་བྱས་འདི་བཀའ་གནང་སོང་། ཁྱེད་ཚོ་ཐུགས་ངལ། ད་ཆ་གྲོས་ཚོགས་བརྒྱུད་དེ་བོད་ཕྱི་ནང་གཉིས་ཀ་གི་མི་མང་ལ་ཞུ་དགོས་པ་གཙོ་བོ་ནི། ༸གོང་ས་༸སྐྱབས་མགོན་ཆེན་པོས་བོད་མི་ཚོའི་སེམས་ཁྲལ་དང་ཐུགས་ངལ་ཁྱོན་ནས་མ་གནང་། དབུ་མའི་ལམ་གྱིས་བོད་དོན་བདེན་མཐའ་གསལ་ཏེ་གཞིས་བྱེས་ལྷན་འཛོམས་ཀྱི་དུས་ཚོད་ཟིག་ངེས་པར་ཤར་གི་རེད། དེ་འདྲ་ཡོང་བར་ངོས་ནས་དུས་རྒྱུན་སྨོན་ལམ་རྒྱག་གི་ཡོད་པ་དང་། གཞིས་བྱེས་ལྷན་འཛོམས་ཀྱི་དུས་ཚོད་ཟིག་ཤར་རག་གི་བར་དུ་ངོས་ཀྱི་མི་ཚེ་གི་འདང་ངེས་ཡོང་གི་རེད་ཅེས་བཀའ་སློབ་ཕེབས་ཡོད་པ་གི་སྐོར་གསལ་བཤད་གནང་སོང་། ཡང་དེའི་སྐོར་ལ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གསལ་བཤད་གནང་དོན། ཚོགས་གཙོ་ནས་གསུངས་པ་ནང་བཞིན་རེད། ཁ་སང་གོང་ས་མཆོག་ཐོག་ནས་ དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་དོན་དེ་སེལ་གྱི་རེད། དེ་དུས་བར་དུ་གོང་ས་མཆོག་བཞུགས་ཀྱི་ཡིན། ཐུགས་སྨོན་གནང་གི་ཡོད། བཞུགས་ཀྱི་ཡིན་ཞེས་བྱས་ཏེ་གསུངས་པ་འདི་ཏན་ཏན་རང་ཨ་ནི་བོད་ཕྱི་ནང་གཉིས་ཀ་ལ་ཡོད་པའི་བོད་མི་ཚོ་གིས་མཁྱེན་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། དེ་སྔ་1959འི་གོང་བོད་གཞུང་གི་ནང་ཕྱི་གླིང་པ་ཐེངས་དང་པོ་གཞུང་ཞབས་གནང་མཁན་སྐུ་ཞབས་རོ་བར་ཕོར་ཉེ་ཆར་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་བར་བརྟེན། དམ་པ་འདི་ཉིད་ཀྱི་རྗེས་ཤུལ་ནང་མི་ཚོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་འདུག། ༸གོང་ས་མཆོག་གི་གསུང་འཕྲིན་ནང་སྐུ་ཞབས་དམ་པ་རོ་བར་ཕོར་ནི་1959འི་སྔོན་གྱི་བོད་གཞུང་གི་གཞུང་ཞབས་པ་ཕྱི་གླིང་པ་དང་པོ་དེ་ཡིན་པར་བརྟེན། བོད་པའི་ལོ་རྒྱུས་ཀྱི་ཁྲོད་དམིགས་བསལ་གྱི་ཆེ་མཐོང་ཐོབ་ཡོད་པའི་སྐོར་བཀའ་གནང་སྟེ། དེ་སྔོན་ཁོང་འཚོ་བཞུགས་ཀྱི་སྐབས་༸གོང་ས་མཆོག་དང་ལྷན་དུ་ཐེངས་མང་མཇལ་མྱོང་ཡོད་པ་མ་ཟད། འདི་ལོའི་དགོངས་པ་མ་རྫོགས་སྔོན་གྱི་ཕྱི་ཟླ་4པའི་ནང་༸གོང་ས་མཆོག་སུད་སིར་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་མཇལ་འཕྲད་བྱུང་བའི་སྐོར་སོགས་དྲན་གསོ་མཛད་ཡོད་པ་རེད། དམ་པ་དེ་ཉིད་ཀྱི་ཆེད་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ནང་ངག་བཅད་སྐར་མ་1་གནང་བ་དང་སྦྲགས། ཁོང་ལ་མྱ་ངན་གྱི་གྲོས་ཆོད་ཅིག་ཀྱང་བཞག་གནང་འདུག། སྐུ་ཞབས་རོ་བར་ཕོར་ནི་1923་ཕྱི་ཟླ་3པའི་ཚེས་27་ཉིན་དབྱིན་ཡུལ་དུ་འཁྲུངས་ཤིང་། ཉེ་ཆར་ཕྱི་ཟླ་9པའི་ཚེས་20་ཉིན་དགུང་གྲངས་90་ཐམ་པར་དགོངས་པ་རྫོགས་འདུག། དཀར་མཛེས་རང་སྐྱོང་ཁུལ་གྱི་རྫ་སེར་ཤུལ་ཐེག་ཆེན་དར་རྒྱས་གླིང་གི་གོ་སྒྲིག་འོག་རྫ་སྟོད་དུ་བོད་ཀྱི་མདོ་དབུས་ཁམས་གསུམ་གྱི་ས་དགེ་བཀའ་རྙིང་གི་དགོན་སྡེ་ཁག་283་ཙམ་གྱི་དགེ་འདུན་པ་དང་བཙུན་མ། དེ་བཞིན་བོད་ཀྱི་ས་ཁུལ་མང་པོ་ནས་ཕེབས་པའི་མི་སྐྱ་དང་རྒྱ་ནག་ནས་ཕེབས་པའི་རྒྱ་རིགས་དད་ལྡན་པ་བཅས་མི་གྲངས་ཁྲི་ཚོ་7་ཙམ་འདུ་འཛོམས་གནང་སྟེ། གངས་རྒྱན་སྨོན་ལམ་ཆེན་མོ་ཞེས་པ་དེ་ཚོགས་གནང་འདུག། ཕྱི་ཟླ་9པའི་ཚེས་13་ནས་21་བར་ཉིན་གྲངས་8་ཀྱི་རིང་ཚོགས་གནང་བའི་སྨོན་ལམ་ཆེན་མོའི་ཐོག་སེར་ཤུལ་ཁྲི་རིན་པོ་ཆེ་མཆོག་གིས་འདུ་འཛོམས་གནང་བའི་བོད་མི་དང་དད་ལྡན་པ་རྣམས་ལ་བོད་མི་ནང་ཁུལ་རྒྱག་རེས་རྒྱག་རྒྱུ་མེད་པ་དང་། རྩྭ་སའི་སྐོར་རྩོད་གླེང་མི་བྱེད་པ། སྒེར་འཛིན་མི་བྱེད་པ། ཆང་དང་ཐ་མག་བེད་སྤྱོད་མི་བྱེད་པ་སོགས་དོན་ཚན་10འི་ཐོག་ཁས་ལེན་དམ་བཅའ་འཇོག་དགོས་པའི་འབོད་སྐུལ་གནང་འདུག། དེ་དང་ཕྱོགས་མཚུངས་ཟླ་བ་འདིའི་ཕྱི་ཚེས་15་ནས་21་བར་མདོ་སྨད་རྔ་པ་ཁུལ་ཨ་འདུས་ཡུལ་ཚོ་རུ་ཨ་འདུས་གཡང་སྒོ་དགོན་པ་ཕྱག་བཏབ་ནས་མི་ལོ་620་འཁོར་བའི་རྟེན་འབྲེལ་མཆོད་རྟེན་ཆེན་མོའི་མཛད་སྒོའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ཆོས་ལུགས་རིས་མེད་ཀྱི་བླ་ཆེན་ཁག་གིས་ཤིས་ཚིག་སྒྲོག་སྦྱང་གནང་ཡོད་པ་དང་། ཡང་རྔ་པ་ཁུལ་གྱི་དགོན་སྡེ་ཁག་དང་དགོན་མ་ལག་108་ཀྱི་སྐུ་ཚབ་དང་དགེ་འདུན་པ་བཅས་མི་གྲངས་1000་ལྷག་འཛོམས་གནང་བཞག། བཞུགས་སྒར་དུ་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནས་ཉེ་ཆར་བལ་ཡུལ་གཞུང་གིས་གསང་བའི་ཐོག་བལ་ཡུལ་ནང་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་ཕྱིན་པའི་ཀརྨ་ངེས་དོན་རྒྱ་མཚོ་ལགས་ཀྱི་སྐུ་ཕུང་མེད་པ་བཟོས་པར་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་ཅིག་གནང་བཞག། བསྟན་འཛིན་དབང་རྒྱལ་ལགས་ཀྱིས་རྡ་རམ་ས་ལ་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། དེ་ཡང་ཁ་སྔོན་ཕྱི་ཟླ་8་པ་གི་ཚེས་པ་6་ཉིན་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་ནང་བོད་དོན་ཆེད་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སོང་ལས་རང་ལོ་38་ཅན་གྱི་དགེ་འདུན་པ་ཀརྨ་ངེས་དོན་རྒྱ་མཚོ་ལགས་ཀྱི་སྐུ་ཕུང་སྐབས་དེར་བལ་ཡུལ་གཞུང་གི་ཉེན་རྟོག་དམག་མི་ནས་བཙན་འཕྲོག་བྱས་ཏེ་བོད་མི་ཀུན་ལ་རྩིས་སྤྲོད་མ་བྱས་ལས་མ་ཚད། ཉེ་སྔོན་གནས་ཚུལ་ཐོན་ལས་ལྟར་ན། ཟླ་འདི་གི་ཕྱི་ཚེས་2་ཉིན་བལ་ཡུལ་གཞུང་ནས་གསང་བའི་ཐོག་གོང་ཞུས་ཀརྨ་ངེས་དོན་རྒྱ་མཚོ་ལགས་ཀྱི་སྐུ་ཕུང་མེ་ལ་བསྲེགས་ཡོད་ལུགས་ཀྱི་གནས་ཚུལ་ཐོན་ཡོད་དུས། ད་ཐེངས་ཀརྨ་ངེས་དོན་རྒྱ་མཚོ་ལགས་འདས་གྲོངས་སོང་སྟེ་ཞག་49་འཁོར་ལུགས་ཀྱི་སྐབས་དང་བསྟུན། ད་རེས་ཕྱི་ཚེས་24་ཉིན་བཞུགས་སྒར་རྡ་རམ་ས་ལ་མེག་ལོར་རླངས་འཁོར་འབབ་ཚུགས་སུ་བོད་ཀྱི་གཞུང་འབྲེལ་མ་ཡིན་ལས་ཚོགས་པ་རྡ་ས་ས་གནས་གཞོན་ནུ་ཚོགས་པ་དང་ས་གནས་བུད་མེད་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་མཉམ་འབྲེལ་གྱི་ཐོག་ནས་བལ་ཡུལ་གཞུང་གིས་རྒྱ་ནག་གི་གནོན་ཤུགས་འོག་ཞབས་ཞུ་དེའི་རིགས་སྤེལ་ལུགས་ཐད་ངོ་རྒོལ་དང་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཅིག་སྤེལ་ཏེ། སྐབས་དེར་འབྲེལ་ཡོད་ལས་འགུལ་གོ་སྒྲིག་གནང་མི་རྡ་ས་ས་གནས་གཞོན་ནུའི་བོད་རང་བཙན་ལས་འགུལ་པ་བསྟན་འཛིན་བརྩོན་འགྲུས་ལགས་ནས་ཐེངས་འདིའི་ལས་འགུལ་དང་འབྲེལ་བའི་སྐོར་གསུངས་ལུགས་ལ། བལ་ཡུལ་གཞུང་གིས་ཀརྨ་ངེས་དོན་རྒྱ་མཚོ་ལགས་ཀྱི་སྐུ་ཕུང་བོད་པའི་སྤྱི་ཚོགས་ནང་ལ་ཡ་རྩིས་སྤྲད་ད་ཕར་བཞག། གསང་བའི་ཐོག་ནས་སྐུ་ཕུང་ཞུགས་འབུལ་བྱས་རྗེས། སྐུ་ཕུང་ཞུགས་འབུལ་བྱས་ཚར་བའི་གཞུག་ལ་ཡ་ཐད་ཀར་ཡང་ཅིག་ནས་ཚུར་བོད་པའི་སྤྱི་ཚོགས་ནང་ལ་ཡ་མ་ལོག་པ་བྱས་ནས། དེ་ཡང་ཁོང་ནས་གསུངས་དོན། ད་རེས་བཞུགས་སྒར་དུ་བོད་ཀྱི་གཞུང་འབྲེལ་མ་ཡིན་ལས་ཚོགས་པ་ཁག་ནས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་དགོས་དོན་དེ། བོད་རྒྱལ་ཁབ་དང་རང་དབང་གི་ཆེད་དུ་རང་སྲོག་མཆོད་མེ་ལ་ཕུལ་མི་ཀརྨ་ངེས་དོན་རྒྱ་མཚོ་ལགས་ནས་བལ་ཡུལ་མཆོད་རྟེན་མདུན་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སོང་ནས་དེ་རིང་49་འཁོར་བཞིན་ཡོད་ལུགས་དང་། ད་བར་བལ་ཡུལ་གཞུང་ནས་རྒྱ་ནག་གི་གནོན་ཤུགས་འོག་ཀརྨ་ངེས་དོན་རྒྱ་མཚོ་ལགས་ཀྱི་སྐུ་ཕུང་བོད་མི་ཀུན་ལ་རྩིས་སྤྲད་རྒྱུ་ཕར་བཞག། ཉེ་ཆར་གསང་བའི་ཐོག་སྐུ་ཕུང་ཞུགས་འབུལ་བྱས་ལུགས་དང་། ལྷག་པར་དུ་རུས་ཐིག་ཡན་ཆད་ཡང་བོད་མི་ཀུན་ལ་རྩིས་སྤྲོད་མ་བྱས་ལུགས་ཀྱི་གནས་ཚུལ་ལ་བརྟེན་བློ་ཕམ་དང་སྦྲགས་ཐེངས་འདིའི་ངོ་རྒོལ་ལས་འགུལ་དེ་སྤེལ་ལེ་ཡིན་ཅེས་དང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བསྟན་འཛིན་དབང་རྒྱལ་གྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་གར་གྱི་རྒྱལ་རབས་སྨྲ་བའི་མཁས་པ་ཨ་ནནྡ་ཝཱཇ་པཱ་ཡིས་བོད་མི་རྣམས་ནས་རང་དབང་འཐབ་རྩོད་ཀྱི་ལས་རིམ་སྐབས་བོད་མི་རིགས་ཀྱི་ངོ་བོ་མཚོན་པའི་རིག་གཞུང་གཅེས་འཛིན་བྱ་རྒྱུས་མཚོན་པའི་བཟང་ཕྱོགས་ཀྱི་ལས་རིམ་སྣ་ཚོགས་བརྒྱུད་བོད་མི་རིགས་ཀྱི་ངོ་བོ་མཚོན་ཐུབ་པ་ཞིག་བྱེད་དགོས་པའི་སྐོར་གསུངས་འདུག། འདི་ག་རྒྱལ་སར་རྟེན་གཞི་གནང་བའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་ཕྱི་ཚེས་25ཉིན་གཏམ་བཤད་ཀྱི་ལས་རིམ་ཞིག་གོ་སྒྲིག་གནང་ཡོད་པའི་སར། ཨ་རིའི་བོད་སྐད་རླུང་འཕྲིན་ཁང་གི་འགན་འཛིན་བློ་བཟང་རྒྱ་མཚོ་ལགས་ཀྱིས་གཙོ་སྐྱོང་གནང་སྟེ། རྒྱ་གར་གྱི་མཁས་པ་ཨ་ནན་ཝཱཇ་པ་ཡིས། རྒྱ་གར་མཁས་པའི་གཟིགས་ཕྱོགས་ལ་བོད་དང་རང་ལུས་མེར་སྲེག་དེ་བཞིན་བོད་མི་རང་གི་ངོ་བོ་ཇི་ལྟར་མཚོན་གྱི་ཡོད་པ་ཞེས་བརྗོད་གཞིའི་ཐོག་གླེང་མོལ་གནང་འདུག་ཁོང་གིས་ཇིའུ་མི་རིགས་ཀྱི་དཔེ་མཚོན་དྲངས་གནང་སྟེ། བོད་མི་ཚོ་རེ་བ་བརླག་རྒྱུ་མེད་པའི་སྐོར་གསུངས་བཞག་ཨ་ནན་ཝཱཇ་པ་ནི་རྒྱ་གར་གྱི་རྒྱལ་རབས་ལོ་རྒྱུས་ཐོག་ལ་མཁས་པ་ཞིག་ཡིན་པ་དང་། ཁོང་གི་སྙན་གྲགས་ཅན་གྱི་ཕྱག་དེབ་Righteous Republic་ཞེས་པ་དེ་རྩོམ་སྒྲིག་གནང་ཡོད་པ་རེད། བདུན་ཕྲག་འདིའི་བོད་གནས་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་བརྙན་གྱི་གསར་འགྱུར་ལ་གཟིགས་པར་ཐུགས་རྗེ་ཆེ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་། ག་ལེར་བཞུགས་གོ།